རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འདུག་འཚམས་འདྲི་ཞུ་ཡས་ཡིན། ད་ནི་ང་བརྗོད་གཞི་རྩ་བའི་གི་བརྗོད་གཞི་གཉིས་པ་དེ་སྒང་ལ་འགྲོ་གི་ཡོད། ཨ་ནི་ད་ལྟ་བརྗོད་གཞི་དང་པོའི་གི་ནང་ལོགས་ལ་ང་ག་རེ་རྣམ་པ་ཚོ་ལ་ག་རེ་ཞུ་ཡིན་ཟེར་དུས་ཟེར་ནས། ཐོག་མར་སྤུ་གུ་ཚོ་ལ་ཨ་ནི་ང་ཚོ་གི་གསལ་བྱེད་30་དེ་ཕར་ཀློག་ཡས་ཀྱི་ངོ་སྤྲོད་བྱེད་པའི་སྐབས་སུ་གསལ་བྱེད་30་ཐམ་པ་དེ་ངོ་སྤྲོད་བྱེད་སྟངས་ཀྱི་ཨ་ནི་རིམ་པ་ཁག་མི་འདྲ་བ་བཞི་འདུག་ཟེར་ཞུས་པའི་ཁུལ་དུ་ཡིན། ད་དེ་འདྲ་ང་ཚོའི་གི་རིམ་པ་འདིའི་ནང་ལོགས་ག་རེ་འགྲོ་ཟེར། ད་དངོས་སུ་ཀློག་ཡས་སྤྲད་པའི་སྐབས་སུ་སྤུ་གུ་དང་ཀློག་སྦྱོང་བརྡར་ག་འདྲ་བྱས་ནས་སྤྲད་ཀྱི་ཡིན་པ་ཟེར། ད་ང་ཚོ་དེ་ནས་རིམ་པ་དེ་ནས་འགྲོ་གི་ཡོད། ག་ཟེར་ན་གང་འདི་ཕྱིན་ཚར་བའི་རྗེས་ལ་ཀློག་ཡག་དེ་ཚང་མ་ཀ་ཁ་ག་ང་དེ་ཚོ་སྒྲ་དག་པོ་བྱས་ནས་ཁོ་ཚོ་ད་ཀློག་ཐུབ་ཀྱི་ཡོད་པའི་གི་དབང་དུ་བཏང་ནས་རེད་བ། ད་ང་ཚོ་གཞི་ནས་སྤུ་གུ་ཚོ་ལ་ཀློག་བསླབ་ཡོང་དུས་ཚེ་ནས་ད་ཀློག་བསླབ་པའི་གི་རིམ་པ་ག་འདྲ་ག་འདྲ་འདུག་ཟེར། འོ་དེའི་སྒང་ལ་ང་འདུག་སེ་མར་འགྲོ་ཡ་ཡིན། འདིའི་ནང་ལོགས་ད་ལྟ་ངས་དེ་རྣམ་པ་ཚོ་ལ་འདུག་སེ་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་དུས་ཚེ་ནས། དེ་རིང་ང་ཚོ་གི་སྤྱི་བཏང་འདི་ནང་ལ་བརྗོད་གཞི་དེ་ལ་གསལ་བྱེད་རྐྱང་པ་ཨ་ནི་ག་རེ་ཞུགས་ནས་ཀློག་སྟངས་ཅིག་དང་། ཨ་ནི་རྗེས་འཇུག་ཞུགས་ནས་ཀློག་སྟངས་དང་། ད་ག་ནང་བཞིན་གྱི་སྦྱོར་ཀློག་རྒྱག་སྟངས་དང་། སྔོན་འཇུག་ཞུགས་ནས་ཀློག་སྟངས་ཟེར་འདི་འདྲའི་རིམ་པ་ཁག་མི་འདྲ་བ་བཞི་ཡོད་རེད། བཞི་གི་ནང་ལོགས་དེ་རིང་ང་ཚོ་འདི་ནང་ལོགས་དེ་འདྲ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་གསལ་བྱེད་རྐྱང་པའི་གི་རིགས་དེ་ཚོ་གི་སྤུ་གུ་ཚོ་ལ་ཨ་ནི་ཀློག་ཡས་ཀྱི་སྤུ་གུ་དང་ཀློག་ཡས་ཀྱི་སྤྲད་ཡས་ཀྱི་སྦྱོང་བརྡར་སྤྲད་ཡས་ཀྱི་ཐབས་ལམ་ག་འདྲ་ག་འདྲ་འདྲ་ཞིག་འདུག་ཟེར་གྱི་འདུག་བ། འོ་འདི་སྐོར་དེ་ལ་ང་དོན་ཚན་གཅིག་གཉིས་ཤིག་ཞུ་ག་བསམ་སོང་འབྱོར་བ། བྱས་ད་འོ་འདི་སོང་ཙང་ང་ཚོས་ཀྱི་དེ་འདྲ་ཞུ་ཡས་འདི་ང་ཚོ་འདི་ཡིན་ད། གསལ་བྱེད་རྐྱང་པའི་གི་རིགས་འདི་ཡིན་ད། ད་ང་ཚོ་འདི་སྔོན་ནས་ཕྱིན་ཚར་རེད། ག་ཟེར་ན་ཁོ་ཚོ་ལ་ཀ་ཁ་ག་ང་དེ་ང་ཚོ་ཆ་ཚང་ཕྱིན་ཚར་རེད། ཀ་དཔེ་བྱས་ན་ང་ཚོ་ཁ་ག་ང་ཟེར་སྒྲ་གདངས་དག་པོ་ཀློག་ཡ་ཡོད་མཁན་དེ་ཆ་ཚང་ཕྱིན་ཚར་རེད། སྤུ་གུ་ཚོ་གི་མར་གོ་རིམ་བྱས་ནས་ཀློག་ཐུབ་ན་ཀློག་ཐུབ་མཁན་ཆགས་ཚར་རེད། ཡར་ཟེར་ན་ལུགས་ལྡོག་ལ་ཀློག་མཁན་ཟེར་ན་ག་རེ་ཀློག་མཁན་བྱས་ན་ག་རེ་ཀློག་ཐུབ་མཁན་ཆགས་ཚར་རེད། ད་དེ་ནས་ང་ཚོའི་གི་སྤུ་གུ་ཚོ་ལ་ད་དངོས་སུ་ཡི་གེ་ཀློག་ཡ་དེ་སླེབས་འགྲོ་གི་རེད། གསལ་བྱེད་ཀྱི་ཨ་ནི་ག་རེ་གོ་རིམ་མ་ཡིན་པ་གི་གསལ་བྱེད་ཀྱི་དབང་དུ་མ་བྱས་པ་གི་ད་སྤུ་གུ་ཚོ་ཡི་གེ་དངོས་སུ་ཀློག་ཡ་དེ་སླེབས་ཡོང་དུས་ཙ་ནས། གསལ་བྱེད་རྐྱང་པ་དེ་གསལ་བྱེད་30་ཐམ་པ་དེ་ངོས་འཛིན་ཚར་ཚར་བའི་རྗེས་ལ་ད་ང་ཚོ་ག་རེ་སླེབས་དགོས་ཟེར་ན། རིམ་པ་དང་པོ་དེ་ཨ་ནི་ག་རེ་གསལ་བྱེད་རྐྱང་པའི་མིང་སླེབས་འགྲོ་གི་རེད་ད། ང་ཚོ་འདི་ག་རེ་ཟེར། གསལ་བྱེད། གསལ་བྱེད་རྐྱང་པའི་གི་མིང་དེ་ཚོ་ད་ངོ་སྤྲོད་བྱེད་དགོས་རེད། གསལ་བྱེད་རྐྱང་པའི་གི་མིང་། གསལ་བྱེད་རྐྱང་པའི་གི་མིང་ཟེར་ལབ་དུས་ཟེར་ནས་ད་ང་ཚོས་དེ་འདྲ་འདིའི་ནང་ལོགས་ལ་ང་ཚོས་རིམ་པ་འདྲ་བོ་ཅིག་འདུག་ལྟ་མཁན་འདྲ་བོ་བྱས་ན་རེད་ད། དཔེ་ཆ་བཞག་ན་ང་ཚོ་གི་གསལ་བྱེད་རྐྱང་པ་གཅིག་པོ་གཅིག་གི་མིང་སྟོན་ཐུབ་མཁན་ག་རེ་འདུག་དེ་ཚོ་སྤུ་གུ་ཚོ་ལ་ག་རེ་ངོ་སྤྲོད་བྱེད་ཐུབ་ན་བསམ་པའི་གི་ད་ང་ཚོ་གི་འདི་ཞུ་དགོས་རེད། གསལ་བྱེད་རྐྱང་པའི་ནང་ལ་དཔེ་བྱས་ན་ང་ཚོ་གི་ས་ཟེར་ཡོང་ཆོག་གི་རེད་བ། ད་ག་ནང་བཞིན་གྱི་ང་ཚོ་ར་ཟེར་ཡོང་ཆོག་གི་རེད་བ། ད་ག་ནང་བཞིན་ག་རེ་ལ་ཟེར་ཡོང་ཆོག་གི་རེད་བ། དེ་ཚོ་གསལ་བྱེད་རྐྱང་པའི་གི་མིང་དེ་ཚོ་ཚང་མ་སྤུ་གུ་ཚོ་ལ་དོན་སྟོན་ཐུབ་པའི་ཡོད་མཁན་གྱི་གསལ་བྱེད་རྐྱང་པའི་གི་ཡི་གེ་རེ་རེ་གི་ཨ་ནི་ག་རེ་ཟེར་ན་རོ། ང་ཚོ་མ་ཟེར་ན་དངོས་པོ་ཡིན་ན་རེད། ག་རེ་ན་སྟོན་ཐུབ་མཁན་དེ་ཚོ་ཚང་མ་ཟུར་འདོན་བྱས་ནས་སོ་སྤུ་གུ་ཚོ་ལ་ད་དེ་ཚོ་ངོ་སྤྲོད་བྱེད་དགོས་རེད། ཨ་ནི་ངོ་སྤྲོད་བྱེད་དེ་ཚོ་གི་མཉམ་དུ་ག་རེ་པར་རིས་སྦྱར་སོང་ནས་རེད་བ། ངོ་སྤྲོད་བྱས་ན་ངས་དེ་འདྲ་གཤམ་དུ་དེ་ནང་ལོགས་ག་རེ་ཡོད་ཟེར་བ། དེ་འོས་སྦྱོར་གྱི་ནང་ལོགས་ཡོད། བྱས་ད་འདི་གཞི་བཟུང་གི་ག་རེ་གསལ་བྱེད་རེ་རེ་སྒང་ལ་ང་ཚོ་ག་རེ་ག་རེ་ཡོད་ག་ཟེར་ན་མིང་། དངོས་པོ་ཡིན་ན་དངོས་པོ། ག་རེ་ཡིན་ན་ཁོ་པ་བྱ་འདྲ་རྣམས་སུ་སྤུ་གུ་ཚོ་ལ་ངོ་རེ་ད་དེ་ཚོ་ཚང་མ་ག་རེ་ཀློག་ཡ་བསླབ་ཡོང་གི་རེད། ས། ར། ལ་ཟེར་ནས་ག་རེ་ཀློག་ཡ་དེ་བསླབ་ཡོང་གི་རེད། འདི་ང་ཚོ་གསལ་བྱེད་རྐྱང་པའི་གི་རིམ་པ་དེ་གཅིག་རེད། ད་དེ་འདྲའི་རྐྱང་རྐྱང་རྒན་ལགས་ཚོ་གནང་དགོས། སྤྱིར་བཏང་མང་པོ་ཅིག་གི་རིམ་པ་ད་ག་རང་ཕེབས་ཀྱི་ཡོད་རེད། ད་དེ་འདྲ་ང་ཚོ་གི་ཟེར་ན་ར་རྒན་ལགས་རྣམ་པ་ཚོ་ད་ག་རང་ཕེབས་ཀྱི་ཡོད་རེད། ད་ང་ཚོ་རིམ་པ་འདི་ཕྱིན་ཚར་བའི་རྗེས་ལ་མཐའ་མ་དེ་ལ་ག་འདྲ་རེ་བྱེད་དགོས་འདུག་ཟེར་ཞུ་དུས། ད་འདི་ངའི་སྐད་ཆ་བཤད་ཡག་གི་གཙོ་བོ་དེ་ཆགས་འགྲོ་གི། དུས་ཚོད་རིམ་པ་དེ་མང་ཆེ་ང་ཚོ་ཕེབས་འགྲོ་གི་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ར། དེ་སོང་ཙང་ངས་དུས་ཚོད་ཡང་ཤུགས་ཆེན་པོ་བཏང་གི་མེད། ད་འདི་གསལ་བྱེད་རྐྱང་པ་ཆགས་རེད་བ། གསལ་བྱེད་རྐྱང་པའི་གི་མིང་འདི་བྱས། ད་རིམ་པ་གཉིས་པ་དེ་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་དུས་གསལ་བྱེད་རྐྱང་པ་དབྱངས་ལྡན། གསལ་བྱེད་རྐྱང་པ་དབྱངས་ལྡན་གྱི་རིགས་བྱས། དབྱངས་དང་ལྡན་པ། ཨོ། གསལ་བྱེད་རྐྱང་པ་ཡིན་པ་གང་ཞིག་ལ་དེ་ཚོ་དབྱངས་ཡོད་མཁན་གྱི་རིགས་དེ་ཚོ་ཡང་ང་ཚོས་ག་རེ་རིམ་པ་གཉིས་པའི་ནང་ལ་ངོ་སྤྲོད་བྱེད་ཐུབ་ན་ག་འདྲ་འདུག་ཟེར་སྤུ་གུ་ཚོར། ད་འདི་ལ་ང་ཚོ་སྤུ་གུ་ཚོར་ཀློག་བཅུག་ཡ་རེད། དཔེ་བྱས་ན་འདི་ནང་ལ་ང་ཚོ་གི་གསལ་བྱེད་རྐྱང་པ་འདྲ་བོ་བྱས་ན་ག་རེ་རི་ཟེར་འདྲ་བོ་ཞིག་རེད་བ། རི་ཟེར་འདྲ་བོ། ཆུ་ཟེར་འདྲ་བོ། ད་ག་ནང་བཞིན་གྱི་མེ་ཟེར་འདྲ་བོ། རེད་དོ། ཨོ། དེ་ཚོ་གསལ་བྱེད་རྐྱང་པའི་གི་རིགས་དེ་ཚོ་ང་ཚོ་ཁོ་ཚོ་ལ་ག་རེ་དབྱངས་དང་ལྡན་པ་དེ་ཚོ་ག་རེ་ཁོ་ཚོ་ལ་ངོ་སྤྲོད་བྱེད་ཐུབ་ན་ག་འདྲ་བྱེད། ང་ཚོ་ག་ཟེར་ན་ངོ་སྤྲོད་བྱེད་པ་གཞི་བཟུང་གི་ཁོ་ཚོ་ལ་ག་རེ་རི་མོ་མཉམ་དུ་དེ་ཟེར་ནས་ཨ་ནི་ག་རེ་ཀློག་ཐུབ་པའི་དཔེ་བྱས་ན་རི་ཟེར་རི་གི་རི་མོ་བྱས། དེ་ནས་ཆུ་ཟེར་ན་ཆུ་གི་རི་མོ་བྱས། མེ་ཟེར་དུས་མེ་གི་རི་མོ་བྱས། སོ་ཟེར་དུས་སོ་གི་རི་མོ་བྱས། དེ་ཚོ་ཚང་མ་ཨ་ནི་ཁོ་ཚོ་ཕར་ག་རེ་ཀློག་བཅུག་ཡ་ལ་སྤྲད་ན་ག་འདྲ་འདུག་ཟེར་དེ་གཅིག་རེད་རོ། ད། གསལ་བྱེད་རྐྱང་པ་ཁོ་རང་ག་ཚོད་ཡོད་པ་དེ་དཀྲུག་དཀྲུག་བཏང་སོང་ནས་སྤུ་གུ་ཚོ་ལ་ག་རེ་བྱས་ཟེར་ན་མར་ཀློག་ཡ་བཟོ་ཡ་ཡོད་རེད། གསལ་བྱེད་རྐྱང་པ་དབྱངས་དང་ལྡན་པ་འདི་ཚོ་དང་ཨ་ནི་གསལ་བྱེད་འདི་སླེབས་དུས་ཙ་ནས་རིམ་པ་འདི་ཕྱིན་ཚར་བ་སོང་ཙང་འདི་གཉིས་གཉིས་མཉམ་དུ་བསྡོམས་ཟེར་ནས་སྤུ་གུ་ཚོ་ལ་ཡང་ག་རེ་ཀློག་ཡ་གི་བཟོ་ཡ་དེ་འདྲ་ཡོད་རེད། ད་ང་ཚོས་རིམ་པ་གསུམ་པ་འདི་ག་འདྲས་སླེབས་དགོས་འདུག་ཟེར་དུས་ཙ་ནས་ད་གསལ་བྱེད་རྐྱང་པ་གཉིས་ལྡན། གསལ་བྱེད་རྐྱང་པ་གཉིས་ལྡན། གསལ་བྱེད་རྐྱང་པ་གཉིས་ལྡན་ཟེར། དེ་ལ་དབྱངས་མེད་པ། ཤེས་བྱ་རྐྱང་པ་ཡིན་པ་གང་ཞིག་ལ་རྐྱང་པ་གཉིས་ཡོད་མཁན་རྐྱང་པ་གཉིས་བྱས་ཁོ་ལ་དབྱངས་མེད་མཁན་གྱི་རིགས་དེ་ཚོ་སླེབས་འགྲོ་གི་རེད། དབྱངས་མེད་མཁན་གྱི་རིགས་དཔེ་བྱས་ན་ང་ཚོ་འདིའི་ནང་ལོགས་དཔེ་བྱས་ན་འདི་འདྲ་ཅིག་ཡིན་ཟེར་ན། འདི་ཀ་བ་ཟེར་འགྲོ། ཀ་བ་ཟེར་ཅོག་ར། ད་ག་ནང་བཞིན་གྱི་ང་ཚོ་ག་རེ་སླེབས་ཟེར་ན། ཤ་བ་ཟེར་སླེབས་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ཀ་ར་ཟེར་སླེབས་འགྲོ་གི་འདུག་བ། འོ་དེ་འདྲས་ད་ཁོ་ཚོ་ག་རེ་ཟེར་ན། དང་པོ་ག་རེ་དབྱངས་མེད་མཁན་ཅིག་སྒྲ་གདངས་གཅིག་པོ་ཅིག་སྒྲ་གདངས་གཅིག་ཡོད་མཁན་ཅིག་ཁོ་ཚོ་ཀློག་ཡོང་གི་འདུག་བ། ད་དེའི་སྐབས་སུ་ང་ཚོ་གི་སྤུ་གུ་ཚོར་དབྱངས་སྦྱར་ཡོང་དུས་སྒྲ་གདངས་གཉིས་སླེབས་པ་རེད། གསལ་བྱེད་ཁོ་རང་གི་རང་སྒྲ་འདི་ག་ལ་དབྱངས་ཀྱི་སྒྲ་གདངས་དེ་སླེབས་དགོས་སོང་ཙང་ག་རེ། སྒྲ་གདངས་གཉིས་མཉམ་དུ་ཀློག་དགོས་པ་རེད། ད་འདིའི་སྐབས་སུ་ག་རེ་སླེབས་དགོས་སོང་ཟེར་ན་ཡང་བསྐྱར་ག་རེ། དབྱངས་ཀྱི་སྒྲ་གདངས་དེ་མེད་པ་ཡིན་ན་གསལ་བྱེད་གཞན་དག་ཅིག་གི་སྒྲ་གདངས་སླེབས་དགོས་སོང་ཙང་ག་རེ་སྒྲ་གདངས་གཉིས། སྒྲ་གདངས་གཉིས་སྒང་ལ་ཁོ་ཚོ་ལ་ཁ་སྣོན་བཟོ་འདྲ་ཅིག་དཀའ་ལས་ཁག་ཏུ་འགྲོ་ཡ་དེ་ག་རེ་སླེབས་འགྲོ་ཟེར་ན་གསལ་བྱེད་གཉིས་མཉམ་དུ་ཀློག་དགོས་དེ་ཆགས་འགྲོ་འདུག་བ། ཙང་འདི་ཁོ་ཚོ་ག་རེ་གནད་དུ་སྤར་འགྲོ་གི་རེད། དཔེ་བྱས་ན་ཀ་བ། ད་ག་ནང་བཞིན་གྱི་འདི། ཤ་བ། ཤ་བ་ཟེར། ད་ག་ནང་བཞིན་གྱི་ཀ་ར་སླེབས་དུས་ཟེར་ནས་གསལ་བྱེད་རྐྱང་པ་གཉིས་སླེབས་ཀྱི་འདུག་བ། གསལ་བྱེད་རྐྱང་པ་གཉིས། ད་ང་ཚོས་དེ་ནས་གནས་སྤར་ནས། གནས་སྤར་དུས་ཟེར་ནས་ང་ཚོ་ག་འདྲ་སླེབས་ཀྱི་འདུག་ཟེར། ད་དཔེ་བྱས་ན་འདི་འདྲ་བྱས་ན་བཞི་པ་འདྲ་བྱས་ན། གསལ་བྱེད་རྐྱང་པ་གཉིས་ལྡན་ཡིན་པ་གང་ཞིག་ལ། ཚིག་བར་སྔོན་མ་ལ་ཚིག་བར་སྔོན་མ་ལ་དབྱངས་འདུག་ན་ཚིག་བར་ཕྱི་མ་ལ་དབྱངས་མེད་མཁན། རེད་བ། ཚིག་བར་སྔོན་མ་ལ་དབྱངས་མེད་པ་བྱས་ཚིག་བར་ཕྱི་མ་ལ་དབྱངས་ཡོད་པ་དེ་གཉིས་ཟེར་ན་གོ་རིམ་ག་འདྲ་བཞག་ན་ཁྱད་པར་ཅི་ཡང་མི་འདུག་དཔེ་བྱས་ན་ང་ཚོས་འདིའི་ནང་ལོགས་ག་རེ་འདུག་ཟེར་ན་དཔེ་བྱས་ན། གའུ། གའུ་ཟེར་འགྲོ། ཡང་མིན་ན་ང་ཚོས་ཀྱི་དཔེ་བྱས་ན་ད་ཆ་རུ། ཆ་རུ་ཟེར་དུས་ཟེར་ན་ད་སྤུ་གུ་ཚོས་ཀྱི་དེ་ན་ངོས་འཛིན་ཐུབ་ཀྱི་ཡོད་མེད་ད་ཧ་གོ་མེད་དེ་གའུ་ཁོ་ཚོས་ཧ་གོ་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོས་ཀྱི་དཔེ་བྱས་ན་ག་རེ་འདུག་ཟེར་དུས་ཟེར་ནས་ཚིག་གཞན་དག་ཅིག་བེད་སྤྱོད་བཏང་ཟེར་ན་ད་ལོ་ཟེར་འགྲོ། དེ་ཚོ་ཚང་མ་ང་ཚོ་ག་རེ་རེད་ཟེར་དུས་ཟེར་ནས་ཚིག་བར་སྔོན་མ་ལ་དབྱངས་མེད། ཚིག་བར་ཕྱི་མ་ལ་དབྱངས་ཡོད་མཁན་ཟེར། ད་འདི་ནང་ལོགས་ང་ཚོ་ག་རེ་སླེབས་དགོས་ཟེར་ན་སྒྲ་གསུམ་སླེབས་འགྲོ་གི་འདུག་བ། རེད་བ། ག་ག་རྐྱང་གི་སྒྲ་ཅིག་སླེབས་འགྲོ་གི་རེད། དེའི་རྗེས་ལ་འ་ཅིག་བྱས་ལ་དེའི་སྒང་ལ་དབྱངས་ཨུ་ཅིག་གི་སྒྲ་ཅིག་སླེབས་དགོས་སོང་ཙང་ང་ཚོས་ག་རེ་སྤར་དགོས་འདུག་ཟེར་ན་སྒྲ་གདངས་ཡང་མང་དུ་བཏང་ཡོང་གི་འདུག་སྒྲ་དོན་དེ་མང་དུ་སྤར་འགྲོ་གི་འདུག་བ། འོ་དེ་གི་རིམ་པ་གཅིག་བྱས། ད་ཡང་ད་ག་རང་ལ་ད་ག་རང་ལ་མགོ་མཇུག་ལོག་ཟེར་ནས། དཔེ་བྱས་ན་ང་ཚོས་དེའི་ནང་ལོགས་ག་འདུག་ཟེར་ནས་ཀོ་བ་ཟེར་འགྲོ། ཀོ་བ་ཟེར་འགྲོ། འོ་ཀོ་བ་ཟེར་དུས་ཟེར་ན་ང་ཚོ་ག་རེ་སླེབས་འགྲོ་དགོས་ཟེར་ན་ཚིག་བར་སྔོན་མ་ལ་དབྱངས་ཡོད་པ་ལ་ཚིག་བར་ཕྱི་མ་ལ་དབྱངས་མེད་པ། སྒྲ་གདངས་གསུམ་རང་ཆགས་ཡོད་རེད། དབྱངས་ཀྱི་སྒྲ་གདངས་གཅིག་དང་ཨ་ནི་གསལ་བྱེད་རྐྱང་པའི་སྒྲ་གདངས་གཅིག་དང་ཡང་བསྐྱར་གསལ་བྱེད་རྐྱང་པ་གཅིག་སྒྲ་གདངས་གསུམ་རེད། དེ་ཡིན་ན་སྒྲ་གདངས་དེ་བཏོན་ཡོང་དུས་ཟེར་ནས་དབྱངས་ཀྱི་སྒྲ་གདངས་དེ་གོ་རིམ་གྱི་ཁྱད་པར་ཕྱིན་པ་སོང་ཙང་ང་ཚོས་ག་རེ་འདི་ཆགས་འགྲོ་འདུག་ང་ཚོས་ག་རེ་ཀློག་སྟངས་གཅིག་ཆགས་འགྲོ་གི་རེད། དཔེ་བྱས་ན་ལོ་མ་ཟེར་འགྲོ། འོ་འདི་ང་ཚོས་ག་རེ་ཟེར་ན་ཀློག་སྟངས་ཀྱི་རིམ་པ་གཅིག་རེད་དོ། ཀློག་སྟངས་རིམ་པ་གཅིག་རེད་དོ། ད་དེ་གི་ནང་ལོགས་ད་ལྔ་པ་འདི། ལྔ་པ་འདི་ག་རེ་ཆགས་འགྲོ་གི་རེད། གཉིས་ཆ་ལ་གསལ་བྱེད་དེ་གི་ལྡོག་ཕྱོགས་འདི། གསལ་བྱེད་སྔ་ཕྱི་གཉིས་ཆ་ལ་ག་རེ་དབྱངས་ཡོད་མཁན་རིགས་ཤིག་ཡོང་གི་འདུག་བ། གསལ་བྱེད་གཉིས་ཆ་ལ་ང་ཚོས་ཀྱི་དབྱངས་ཡོད་མཁན་གྱི་རིགས་དཔེ་བྱས་ན་ང་ཚོས་འདི་འདྲ་ཅིག་དཔེ་ཅིག་བྱས་ན་ང་ཚོ་སྤུ་གུ་ཚོ་གི་ཟིན་ཐུབ་ཡ་ཡོད་མཁན་ཞི་མི། མགྱོགས་པོ་མགྱོགས་པོ་ཁོ་ཚོས་ཀྱི་ཉན་ཐུབ་ཡོད་བསྡད་མཁན་ཞི་མི། ད་ག་ནང་བཞིན་གྱི་ཙི་ཙི། ད་ག་ནང་བཞིན་གྱི་རི་བོ་ཏི་སི། ཏི་སི་ཟེར་སླེབས་ཀྱི་འདུག་བ། ཏི་སི། ཨོ་དེ་ང་ཚོས་ག་རེ་ཆགས་འགྲོ་བ་ཟེར་དུས་ཟེར་ནས་འདི་རེད་ག་ཟེར་ན། སྔ་ཕྱི་གཉིས་ཆ་ལ་དབྱངས་ཡོད་མཁན་དེ་རེད། བྱས་ཙང་། གསལ་བྱེད་རྐྱང་པ་གཅིག་པོ་ཅིག་ང་ཚོས་ཀྱི་སྐབས་སུ་སྐད་ཆ་བཤད་ཀྱི་འདུག་ན་གསལ་བྱེད་རྐྱང་པ་དེ་ལ་རྗེས་འཇུག་དང་དེ་འདྲ་གའི་སྐུ་ཅིག་སྔོན་འཇུག་དང་གའི་སྐུ་ཅིག་སྐད་ཆ་མེད་པ་ཅིག་གསལ་བྱེད་རྐྱང་པ་གཅིག་པོ་ཅིག་ནས་ཀྱི་བཀའ་མོལ་གནང་གི་འདུག་ན་རྒན་ལགས་རྣམ་པ་ཚོ་གི་ཕྲུ་གུ་ཚོ་ལ་ཀློག་ཡས་ཀྱི་ཁོ་ཚོ་ལ་མཐུན་རྐྱེན་བྱེད་རེས་ཀྱི་རིམ་པ་དེ་ཚོ་འདུག་ཟེར། དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོ་ག་རེ་རྒན་ལགས་རྣམ་པ་ཚོ་གནང་ཞུ་དགོས་རེད་བ། གནང་ཞུ་དགོས་རེད་བ། བྱས་ཙང་དེ་འདྲ་དེ་གི་ངས་དཔེ་འདྲ་ཞིག་འདུག་ཟེར་རོབ་རོབ་ཅིག་རྒན་ལགས་ཚོས་བསྟན་པ་འདྲ་ཞིག་ན་དེ་འདྲ་ཞིག་དེའི་ནང་ལ་ང་ཚོས་བསྟན་པ་འདྲ་ཞིག་ན་དེ་འདྲ་ཞིག་ན་གསལ་བྱེད་རྐྱང་པ་དེ་རེད། གསལ་བྱེད་རྐྱང་པ་ཡི་ང་ཚོས་དེང་གི་གསལ་བྱེད་རྐྱང་པ་དཔེ་ཞིག་འདུག་བ། འོ་དེ་དཔེ་བྱས་ན་ཁ་ཟེར་འགྲོ། ང་ཟེར་འགྲོ། གཉིས་ཆ་ཡོད་པ་སོང་ཙང་ག་རེ་ཆ་ཟེར་ཞིག་འདུག་བ། འོ་དེ་ནས་འགོ་བཙུགས་ནས། དེ་ནས་འགོ་བཙུགས་ནས་ང་ཚོ་ག་དུས་བར་དུ་འགྲོ་ཐུབ་ཟེར་དེ་བར་དུ་འགྲོ་ཐུབ་བ། དེ་ཚོ་ཚང་མ་ལ་ང་ཚོས་ག་རེ་པར་རིས་མཉམ་དུ་སྦྱར་ཟིན་ནས་སྤུ་གུ་ཚོ་ལ་ག་རེ་འགྲེལ་བཤད་རྒྱག་བཟོ་ཐུབ་པ་འདུག་བ། ཆ་ཚང་བཟོ་ཐུབ་ཡ་འདུག་ད་ངས་འདི་དཀྱིལ་མ་དེ་འདི་དང་དེ་དུས་ཚོད་གསུམ་ཆ་བསྡུས། དུས་ཚོད་གསུམ་བསྡུས་ནས་ང་ཚོ་རིམ་པ་བཞི་པ་འདི་སྒང་ལ་ཕྱིན་པ་འགྲོ་ཆེན་འདི་རེད། གསལ་བྱེད་གཉིས་ཆ་ལ་ག་རེ་ཚིག་བར་གཉིས་ཆ་ལ་ག་རེ་དབྱངས་ཡོད་མཁན། ད་ངས་འདི་ཚོ་བར་དུ་སྤོར་དུས་ངས་དེ་འདྲ་སྤྱན་འབུལ་ཞུས་མེད་ད། རེད་བ། དེ་ཚོ་ཚང་མ་ལ་ང་ཚོ་ག་རེ་པར་རིས་མཉམ་དུ་བྱེད་ར་ཡོད་རེད་ད། མཐའ་མ་དེ་ལ་ང་ཚོ་ཆོན་པ་འགྲོ་ཆེན་ན་དེ་ག་ཟེར་ན་སྤོ་བོ་ཟེར་འགྲོ། ཕུ་ཆུ་ཟེར་འགྲོ། ད་ག་ནང་བཞིན་གྱི་བུ་མོ་ཟེར་འགྲོ་རེད་བ། ད་ནི་ཕུ་བོ་དང་ད་ག་ནང་བཞིན་གྱི་མུ་ཟི་དང་ཨ་ནི་ག་རེ་མོ་ཤོ་ཟེར་འདུག་བ། དེ་ཚོ་ཚང་མ་ག་རེ་འདུག་ཟེར་ན་གསལ་བྱེད་སྔ་ཕྱི་གཉིས་ཆ་ལ་ག་རེ་དབྱངས་ཡོད་མཁན་དེ་རེད་འདུག་བ། འོ་ད་དེ་ཚོ་སྤུ་གུ་ཚོ་ལ་ང་ཚོ་གི་ངོ་སྤྲོད་བྱས་ནས་ཆུན་བྱེད་ཐུབ་པ་འདྲ་བྱས་ན། དེ་ཚོ་མ་འོངས་པ་ནས་སྤུ་གུ་ཚོ་གི་ཀློག་ཐུབ་ཡ་ལ་ག་རེ་ནུས་པ་ཆེན་པོ་འདུག་ད་དེའི་སྐབས་སུ་ཡོད་ས་ལ་དམིགས་བསལ་གྱི་ང་ཚོ་ག་རེ་ བརྗོད་ཀློག་ཤུགས་ཆེན་པོ་ཡོད་མ་རེད། བརྗོད་ཀློག་དུས་ཚོད་འགྲོ་བྱས་ནས་དབྱངས་སླེབས་ཡོང་དུས་ཟེར་ནས་ཨ་ནི་ག་རེ་ང་ཚོ་བརྗོད་ཀློག་འགྲོ་ཏིས་མགོ་རྙོག་ཏུ་འགྲོ་གི་འདུག་བ། བྱས་ཙང་བརྗོད་ཀློག་རྒྱག་སྟངས་ཀྱི་རིམ་པ་འདི་ང་དེ་འདྲ་རྗེས་ལ་ཞུ་གི་ཡིན། ད་ལྟ་འདིའི་སྐབས་སུ་ང་ཚོ་སྤུ་གུ་ཚོར་ཀློག་བསླབ་ཡོང་དུས་ཟེར་ནས་དེ་འདྲས་རྒན་ལགས་རྣམ་པ་ཚོ་གི་སྤུ་གུ་ཚོ་ལ་ག་རེ་གནང་ཡས་འདུག་བ། ཀློག་བསླབ་ཡས་ལ་ག་རེ་གནང་ཡས་འདུག་བ་ཟེར། ད་རྒན་ལགས་ཀྱིས་དུས་ཚོད་རིམ་པ་དེ་ཚོ་ཚང་མ་འདི་རིམ་པ་འདི་ཕྱིན་པ་དང་སྤུ་གུ་ཚོ་ལ་ཟེར་ན་ར་གསལ་བྱེད་རྐྱང་པའི་གི་འདི་ནང་ལོགས་བཀླག་ཐུབ་པའི་བཟོ་ཐུབ་ཀྱི་མི་འདུག་ན་དང་། རིམ་པ་འདི་གཉིས་གཉིས་སྤྲད་སྤྲད་བཏང་སོང་ནས་སྤུ་གུ་ཚོ་གིས་ཡི་གེ་ཀློག་ཐུབ་ཡས་ཀྱི་བཟོ་ཡས་དོན་དག་བསྟན་ཐུབ་ཡས་བཟོ་ཡས་ཡོད་རེད། ད་ག་ནང་བཞིན་གྱི་དུས་ཚོད་ལྔ་ཆ་སྤྲད་སྤྲད་བཏང་སོང་ནས་ག་རེ་ཀློག་ཐུབ་ཡས་ཀྱི་བཟོ་ཡས་ཡོད་རེད། ད་འདི་ངས་རྒན་ལགས་ཚོ་ཞུ་ཡས་གཙོ་བོ་དེ་འདི་ཡིན། དཔེ་ཆ་བཞག་ན། ད་ལྟ་ང་ཚོ་གི་སློབ་གྲྭའི་ནང་ལ་དུས་ཚོད་རིམ་པ་ད་ག་རང་ཕེབས་འགྲོ་གི་རེད། ད་དེ་ན་རིམ་པ་འདི་ཕྱིན་ཚར་བའི་རྗེས་ལ་དུས་ཚོད་ཚང་མ་སྤྲད་སྤྲད་བཏང་སོང་། ད་དེ་ན་ངས་དེ་འདྲ་འདི་ན་གློག་ཀླད་ཀྱི་དེ་ངོ་དེ་ན་ཤར་ཡོང་གི་འདུག་བ། རིམ་པ་འདི་ད་ང་ཚོ་ཆད་ཀྱི་ཡོད་བཟོ་འདྲ་ཞིག་འདུག་ད་ང་དམིགས་ཡུལ་གཙོ་བོ་དེ་འདི་གནང་ཐུབ་ན་བསམ་པའི་ད་ངས་འདི་ནང་ལ་འབོད་སྐུལ་གཙོ་བོ་ཞུ་ཡས་དེ་ཡིན། ག་ཟེར་ན་མ་འོངས་པ་འདི་སྤུ་གུ་འདི་གི་མི་ཚེ་གི་ནང་ཀློག་འགྲོ་དུས་ཟེར་ན་ས་ར་ལ་ཟེར་ནས་ཡི་གེ་རྐྱང་པ་ཅིག་ཀློག་ཡ་ཡོད་མ་རེད། ད་འདི་རི་ཆུ་མེ་ཟེར་དུས་ཡི་གེ་སོ་སོ་བ་ཅིག་འདུག་སེ་ག་རེ་དུམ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 ་ཟེར་བཀླགས་བསྡད་ཡོད་མ་རེད། ཁོ་མཇུག་མ་འགྲོ་དུས་ང་ཚོ་དེ་འདྲས་ཀྱི་བཟོ་འདྲ་ཅིག་དཔེ་དེ་བརྗོད་པའི་གི་མ་བརྒྱུད་རིམ་བསྡད་ཀྱིན་ཡོད་བཟོ་འདྲ་བྱས་ནས་ཀློག་དགོས་ཀྱི་རེད་བ། ཀློག་དགོས་ཡོད་སོང་ཙང་རྒན་ལགས་ཚོ་གི་ཆུང་དུས་ཙམ་ནས་ཁོ་རང་གིས་ག་རེ་བསླབས་པ་དེ་ཨ་ནི་ག་རེ་ཕ་གིའི་ནང་ཚིགས་བཅད་བཟོ་འདྲ་དེ་འདྲ་དང་དུམ་མཚམས་དེ་འདྲ་གི་ནང་ཀློག་ཡ་བཟོ་ཐུབ་པ་འདྲ་བྱས་ན་ཨ་ནི་དེ་ཀློག་ཐུབ་ཀྱི་ཐུབ་ན་སྤུ་གུ་ཚོ་གི་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་ཡོད། ཨ་ནི་སྤུ་གུ་ཚོ་དེ་ཚོ་ཀློག་ཡ་འགྲོ་ལ་དཀའ་ངལ་ཞིག་གང་ཡང་ཡོད་མ་རེད། དཔེ་བྱས་ན་ད་ལྟ་ང་ཚོ་གི་དེ་ནང་ལ་ཤར་བསྡད་ཀྱི་དེ་ག་རེ་འདུག་ལ་ཁ་ཡི་བ་མོ་དེ་བ་ར་ན་འོ། ལ་ཡི་ལ་ཁ་སྤུ་གུ་ད་འདི་ནང་དུ་སྤུ་གུ་དེ་བསླབ་ཚར་བ་ཞིག་རེད་བ། དཔེ་བྱས་ན་རི་བོ་ཏི་སེ་ལ་ཁ་བ་དུ་མའོ། བ་སོ་ཡི་ཀ་བ་དེ་ལ་ཤ་བ་ཡི་རི་མོའོ། ཆུ་ཁ་ཡི་ཉ་པ་དེ་ལ་ཟ་མ་ལ་ཁུ་ར་མང་ཟེར་ན་དུ་མའོ་ཟེར་དོ། དེའི་ནང་ཚིག་ལྟ་ག་འགྲོ་ན་ང་ཚོ་སྤུ་གུ་ཚོ་ཚིག་དེ་ཚོ་ང་ཚོ་རེ་རེ་བྱས་ནས་བསླབ་ཚར་རེད། གོ་ཐོ་ལ། ལ་ཁ་བསླབ་ཚར་རེད། བ་མོ་བསླབ་ཚར་རེད། བ་ར་བསླབ་ཚར་རེད། རི་བོ་བསླབ་ཚར་རེད། ཏི་སེ་བསླབ་ཚར་རེད། ཁ་བ་བསླབ་ཚར་རེད། དུ་མ་བསླབ་ཚར་རེད། དེ་ཚོ་ང་ཚོ་པར་རིས་དང་བཅས་པ་སྤུ་གུ་ཚོ་བསླབ་ཚར་རེད་བ། ད་བསླབ་ཚར་དུས་ཚོད་ནས་དུས་ཚོད་ཚུར་གུང་བསྒྲིགས་ནས་སྤུ་གུ་ཚོ་ཀློག་ཡ་བཟོ་དགོས་རེད་བ། དེ་ཀློག་ཡ་དེ་བཟོ་མ་ཐུབ་ན་ཨ་ནི་སྤུ་གུ་ཚོ་གིས་ཡི་གེ་རེ་རེ་བྱས་ནས་ཀློག་དུས་ཚོད་ནས་ཁོ་ཐག་ཐག་ཐག་ཀློག་ཐུབ་མཁན་ཅིག་དང་ཚང་མ་ཚུར་བསྒྲིགས་ཡོང་དུས་ཚོད་ནས་ཨ་ནི་ཀློག་མ་ཐུབ་མཁན་ཆགས་འགྲོ་གི་འདུག་ཀློག་ཡ་ལ་དཀའ་ངལ་ཆགས་འགྲོ་མཁན་ཆགས་འགྲོ་གི་འདུག་འོ་འདི་སོང་ཙང་ང་ཚོ་གི་ཆུང་ཆུང་སྐབས་སུ་ནས་རྒན་ལགས་རྣམ་པ་ཚོ་གིས་ཁོ་རང་ཁོ་རང་ལ་ད་འདི་ནང་ལ་ག་རེ་ཡོད་རེད་ཟེར་དུས་ཚོད་ནས་དབྱངས་ཡོད་རེད། གསལ་བྱེད་རྐྱང་པ་རེད། འདི་མ་གཏོགས་གསལ་བྱེད་རྐྱང་པ་དང་དབྱངས་འདི་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། སྔོན་འཇུག་རྗེས་འཇུག་འདོགས་ཅན་ཟེར་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའང་དེ་ཚོ་ཚང་མས་དོན་དག་སྟོན་ཐུབ་ཀྱི་འདུག་བ། དཔེ་བྱས་ན་ལ་ཁ་ཡི་བ་མོ་དེ་བ་ར་ནའོ་ཟེར། ལ་ཡི་ཁ་ལ་ཡོད་བསྡད་པའི་གི་བ་ཕྱུགས་བ་མོ་དེ་ད་ལྟ་བ་རའི་ནང་ལོགས་འདུག་ཟེར་གྱི། རི་བོ་ཏི་སེ་ལ་ཁ་བ་དུ་མའོ་ཟེར་ནས་ཁ་བ་མང་པོ་ངོ་སྤྲོད་བྱས་ཚར་རེད་བ། རི་བོ་ཏི་སེ་ངོ་སྤྲོད་བྱས་ཚར་རེད། དུ་མ་ངོ་སྤྲོད་བྱས་ཚར་རེད་བ། པར་རིས་དང་བཅས་པ་ངོ་སྤྲོད་བྱས་ཚར་ཁོ་སོང་ཙང་ཨ་ནི་རི་བོ་ཏི་སེ་ལ་གངས་མང་པོ་འདུག་ཟེར་དེ་ག་རེ་གངས་དུ་མའོ་ཟེར། དུ་མ་ཟེར་དེ་སྤུ་གུ་དེ་མང་པོ་ཟེར་ཚིག་དེ་བསླབ་ཚར་རེད་བ། བ་སོ་ཡི་ཀ་བ་ལ་ཨ་ནི་ག་རེ་ཤ་བ་ཡི་རི་མོའོ། བ་སོ་ཡི་ཀ་བ་དེ་ལ་ཤ་བ་གི་རི་མོ་ཞིག་འདུག་ཟེར་དེ་རེད་བ། ད་དེ་ནང་ལོགས་ལ་དགོངས་པ་སྐྱེ་སའི་དོགས་པ་ཟ་ས་དེ་ག་ཟེར་ན་འོ་འོ་འོ་ཟེར་གི་ཚིག་དེ་ལ་ག་རེ་དོགས་པ་ཟ་སྲིད་པ་རེད། ཡིན་ནའང་དེ་ད་ལྟ་ང་ཚོ་སྤུ་གུ་ཚོ་ལ་ཨ་ན་རོ་འོ་དེ་བསླབ་ཚར་རེད། ཀློག་སྟངས་བསླབ་ཚར་རེད། ག་ཟེར་ན་གསལ་བྱེད་རྐྱང་པ་དབྱངས་ལྡན་སྐབས་སུ་བསླབ་ཚར་རེད་བ། དེ་གི་དོན་སྟོན་སྟངས་ཀྱི་ཆ་ནས་ཡིན་ཟེར་ན་དེ་ང་ཚོ་གི་རྫོགས་ཚིག་གི་ཚིག་རེད། ཨ་ནི་ད་ལྟ་རིམ་པ་འདིའི་ནང་ལོགས་ལ་སྤུ་གུ་ཚོ་ལ་རྗེས་འཇུག་དང་དེ་འདྲས་བསླབ་མེད་པ་སོང་ཙང་ང་ཚོ་གི་རྫོགས་ཚིག་གི་ཚིག་འདི་བེད་སྤྱོད་མ་བཏང་ན་གཞན་དག་ཅིག་ང་ཚོ་གི་ཚིག་བཏང་ཡ་དཀའ་ལས་ཁག་པོ་རེད། བྱས་ཙང་ང་ཚོ་གི་འདས་པའི་གི་གཞུང་དེ་ཚོ་ནང་ལ་བཏང་པ་ཡིན་ན་དང་རྫོགས་ཚིག་གི་ཚིག་བེད་སྤྱོད་བཏང་མཁན་དཔེ་མང་པོ་ཡོད་རེད། བྱས་ཙང་ང་ཚོ་འདི་ནང་ལོགས་ག་རེ་ལ་ཁ་ཡི་བ་མོ་དེ་བ་ར་ན་འོ་ཟེར་ནས་ཨ་ན་རོ་འོ་ཟེར་དེ་ག་རེ་འདུག་ཟེར་དེ་གི་དོན་དག་དེ་རེད་བ། འོ་ལ་ཁ་ཡི་བ་མོ་དེ་ཨ་ནི་བ་རའི་ནང་ལོགས་འདུག་ཟེར། ད་ནི་ཆུ་ཁ་ཡི་ཉ་པ་དེ་ལ་ཟ་མ་ལ་ཁུ་ར་དུ་མའོ། ཆུ་ཁ་རུ་ཡོད་བསྡད་པའི་གི་ཉ་པ་དེ་ལ་ཨ་ནི་ཁོ་ལ་ཁ་ལག་དེ་ལ་ཟ་མ་ལ་ག་རེ་འདུག་ཟེར་དུས་ཁུ་ར་བག་ལེབ་རེད་བ། འོ་དེ་འདྲ་མང་པོ་འདུག་ཟེར་གྱི་འོ་འོ་ཟེར་དེ་འདུག་འདུག་ཟེར་དེ་གི་དོན་དག་དེ་བསྟན་གྱི་འདུག་བ། འོ་ད་འདི་ང་ཚོའི་སྤུ་གུ་ཚོ་ལ་ཀློག་བཅུག་དགོས་རེད། ཀློག་བཅུག་དགོས་རེད། ཨ་ནི་ཀློག་དུས་ཙམ་ནས་དེ་འདྲ་ཀློག་བསླབ་ཡོང་དུས་ཙམ་ནས་དགོངས་པ་བཞེས་ཏེ་ག་རེ་བཞེས་དགོས་ཟེར་ན། དང་པོ་སྤུ་གུ་དེ་ཀློག་ཐུབ་ཡས་དེ་གལ་ཆེན་པོ་རེད། མགོ་ཚོས་དེ་ཁོ་རིམ་པ་བྱས་ནས་ཡོང་གི་རེད། ཀློག་སྟངས་དེ་ཏག་ཏག་བྱས་ནས་ཀློག་ཐུབ། གཅོད་མཚམས་ཡག་པོ་བྱས་ནས་གཅོད་ཐུབ། སྒྲ་དག་པོ་བྱས་ནས་སྟོན་ཐུབ་པ་བྱས་ན་གོ་བ་སྐྱེ་ཡོང་གི་རེད། ལོ་ཆེ་རུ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 ་ཁོ་ག་རེ་གོ་བ་ཟབ་ཏུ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 ་འགྲོ་གི་རེད། རིགས་གཅིག་སུ་གང་ཅིག་མ་བསླབ་པ་ཡིན་ན་ཀློག་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གིས་ག་རེ་གནས་ཚུལ་ཤེས་ཐུབ་འགྲོ་ཡ་ཡོད་རེད། ཨ་ནི་ཀློག་ཡས་ཁོ་རང་ང་ཚོས་ཀྱི་ཡག་པོ་བྱས་ནས་སློབ་ཁྲིད་མ་ཐུབ་པ་བྱས་ནས་སྤུ་གུ་དེ་གི་ཀློག་ཐུབ་ཀྱི་མི་འདུག་ན་ཨ་ནི་གོ་བ་སྐྱེ་ཡས་ཀྱི་སྐད་ཆ་བཤད་དེ་ཡོད་མ་རེད། རང་བཞིན་གྱི་ག་རེ་ཀློག་གི་ན་ཚང་མ་ག་རེ་ནོར་བ་ཀློག་འགྲོ་གི་རེད་བ། བྱས་ཙང་། རྒན་ལགས་ཚོ་གིས་དེ་འདྲས་ཀྱི་གནང་ཐུབ་ན་ག་འདྲ་འདུག་ཟེར་གཅིག་རེད་རོ། ད་དཔེ་བྱས་བྱས་ན་འདི་ང་ཚོ་གི་ཚིག་ལྷུག་གི་ནང་ལོགས་རེད། ད་ཚིགས་བཅད་ཀྱི་ནང་ལོགས་སྤུ་གུ་ཚོ་ཀློག་བསླབ་མཁན་ན་ཚིགས་བཅད་ཀྱི་ནང་ལོགས་སྤུ་གུ་ཚོ་ལ་བྲིས་འདུག་བ། འདི་ཚིགས་བཅད་ཀྱི་ནང་ལོགས་ཡོད་རེད། དཔེ་རིམ་པ་དང་པོ་འདྲ་བྱས་ན་དབྱངས་ཅི་ཡང་ཡོད་མ་རེད། དབྱངས་མེད་རེད། གསལ་བྱེད་རྐྱང་པ་རེད་རོ། གསལ་བྱེད་རྐྱང་པ་གཉིས་ལྡན་དང་གསལ་བྱེད་རྐྱང་པ་ཁོ་རང་ཁེར་མ་ཡོད་མཁན་དེ་རེད་དོ། དཔེ་བྱས་ན་པ་ཕ་ཨ་མ་ཆ་ལ། ར་མ་ཤ་བ་ཆ་ལ། པ་ལགས་ཨ་མ་ལགས་ཆ་ལ་འདུག་ར་མ་དང་ཤ་བ་ཆ་ལ་འདུག་ ཟེར་ན་ཀ་ར་ཀུ་ཤུ་ཅུ་ལི། ཀ་ར་ཀུ་ཤུ་ཅུ་ལི་དེ་ཚོ་ཚང་མ་ཀ་ར་ག་རེ་རེད་འདུག་ཀུ་ཤུ་ག་རེ་རེད་འདུག་ཅུ་ལི་ག་རེ་རེད་འདུག་ང་ཚོ་སྤུ་གུ་ཚོ་ལ་པར་རིས་དང་བཅས་པ་བྱས་ནས་འགྲེལ་བཤད་སྐྱོན་ཟིན་པ་རེད་བ། ཨ་ནི་ང་ཡི་ཁ་ནས་ཆ་ལ་ཟེར་དུས་ང་ནས་ཕྱིན་ཚར་རེད། ཁ་དེ་ནས་ཕྱིན་ཚར་རེད། ཆ་ལ་ཟེར་དུས་འདི་སྔོན་ནས་ཕྱིན་ཚར་རེད། མཉམ་དུ་མཉམ་དུ་ཟེར་ཏེ་འགྲེལ་བརྒྱབ་ཚར་རེད་བ། ད་ང་ཚོས་ཚིག་དེ་ཕར་འདུག་སེ་སྦྱར་མཁན་འདྲ་བོ་བྱས་ན། ཚིག་དེ་ཚོའི་གི་ནང་ལོགས་ནས་སྤུ་གུ་དེ་ཚོ་ལ་ཚིག་དེ་ཚོ་ཚང་མ་དེ་སྔོན་ནས་བསླབ་ཚར་རེད། གཞན་དག་དེ་ཚང་མ་ང་དང་ཡི་དང་ཁ་དང་ན་དེ་ཚོ་ཚང་མ་ག་རེ་གསལ་བྱེད་རྐྱང་པའི་སྐབས་སུ་ཕྱིན་ཚར་རེད། ཁོ་རང་གི་དེ་ཚོ་ཚང་མ་ངོ་སྤྲོད་ཆ་ཚང་བྱས་ཚར་ནས་ཁོ་རང་ག་རེ་བསླབ་ཚར་བ་བྱས་དེ་ན་ཁོ་ལ་ང་ཚོ་ག་རེ་བཟོས་ཡོང་གི་རེད། ཀློག་ཡ་བཟོས་ཡོང་གི་འདུག་བ། ད། དོགས་པ་སྐྱེ་ས་དེ་ག་བ་སྐྱེ་ས། ཨོ་དེ་ཚིགས་བཅད་ཟེར་ལབ་པ་ཙམ་གྱིས་ད་མི་ཚོ་ག་རེ་འདྲོགས་འགྲོ་ཡ་ཉེན་ཁ་ཡོད་རེད། སྤུ་གུ་ཆུང་ཆུང་ད་ལྟ་ཀ་ཁ་ཀློག་ཐུབ་ཚོད་ཅིག་གིས་ཅིག་ཀ་ཁ་ག་ང་ཚོ་ཤེས་ཐུབ་ཚོད་ཅིག་གིས་ཚིགས་བཅད་ག་བ་ཀློག་ཐུབ་ཀྱི་རེད་ཟེར་བྱེད་རོགས། ཨོ་དེ་ང་ཚོས་ཀྱི་ཁོ་ཚོས་ཀྱི་སྤུ་གུ་ཚོས་ཀྱི་ནུས་པ་བྱེད་རོགས། ཨོ་ནུས་པ་དེ་ལ་རིགས་གཅིག་གིས་དེ་འདྲས་ཀྱི་སྤུ་གུ་ཆུང་ཆུང་ལ་ཨ་ནི་སློབ་ཁྲིད་གནང་མྱོང་མཁན་དང་དེ་ཚོས་ཀྱི་དེ་ཚོ་དོགས་པ་ཤུགས་ཆེན་པོ་ཟ་ཐུབ་ཟ་གི་མ་རེད། འོ་སྤུ་གུ་ཆུང་ཆུང་ལ་ང་ཚོ་གོམས་འདྲིས་ཞེ་དྲག་མེད་བསྡད་མཁན་མང་པོ་ཅིག་གིས་དོགས་པ་ཟ་གི་རེད། ལམ་སང་སྤུ་གུ་ཆུང་ཆུང་ག་འདྲས་སེ་ཀློག་ཐུབ་ཀྱི་རེད། ཚིགས་བཅད་ག་འདྲས་སེ་ཀློག་ཐུབ་ཀྱི་རེད་ཟེར་ཞེས་རོ། ཡིན་ན་སྤུ་གུ་ཆུང་ཆུང་གི་རྣམ་པ་དེ་ཚིགས་བཅད་ཀྱི་ནང་ལ་ཡོད་རེད་དེ། མ་གི་བྲིས་བཞག་ཀློག་ཡ་དེ་སྤུ་གུ་ཁོ་རང་གི་དེ་སྔོན་ནས་བྱང་ཚར་བ་ཅིག་རྐྱང་རྐྱང་ཅིག་མ་གཏོགས་མ་བྱང་གི་ཅི་ཡོད་མ་རེད། དེ་ནང་ལ་ར་མགོ་ལ་མགོ་སོགས་རེད་ཅི་ཡོད་མ་རེད། ག་ས་ནས་བསླབ་ཡོད་མ་རེད་བ། ད་ག་ནང་བཞིན་གྱི་རྗེས་འཇུག་སོགས་ཡོད་མ་རེད། སྔོན་འཇུག་ཅི་ཡོད་མ་རེད། ག་རེ་ཡོད་པ་དེ་བསླབ་ཚར་རེད། སྤུ་གུ་དེ་ལ་ང་ཚོ་དཔེ་བྱས་ན་ངས་འདུག་རྟགས་རྒྱབ་པ་དེ་གཞི་བཟུང་བྱས་ནས་ལྟ་ར། ཐིག་དང་པོ་དེ་ལ་རྟགས་རྒྱབ། གཞན་དག་རྟགས་རྒྱབ་མེད་ད། པ་ཕ་ཁོ་བསླབ་ཚར་རེད། ཨ་མ་ཁོ་ལ་བསླབ་ཚར་རེད། ཆ་ལ་ཁོ་ལ་བསླབ་ཚར་རེད། ད་ག་རང་ཁོ་ཀློག་གི་རེད། པ་ཕ་ཨ་མ་ཆ་ལ་ཀློག་ཡོང་གི་རེད་སྤུ་གུ་དེ། ར་མ་བསླབ་ཚར་རེད། ཤ་བ་བསླབ་ཚར་རེད། ཆ་ལ་བསླབ་ཚར་རེད་བ། པ་ཕ་ཨ་མ་ཆ་ལ། ར་མ་ཤ་བ་ཆ་ལ། ད་ག་རང་རེད། ད་ཁོ་ལ་ག་རེ་རེད་ཟེར་ན་ཀློག་དུས་ཙམ་གདངས་འདྲ་བོ་ཞིག་རེད་བ། ཨོ་འདི་ང་ཚོ་སྤུ་གུ་ཚོ་ལ་ག་གསར་དུ་བསླབ་ཡ་འདྲ་ཞིག་རེད་དོ། ཨ་ནི་སྐབས་རེ་སྐབས་རེ་ཨ་ནི་ཚིག་འདི་གི་གཅོད་མཚམས་འདིར་སླེབས་དུས་ཙམ་ནས་ཨ་ནི་སྤུ་གུ་ཚོ་ལ་ག་རེ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་འདུག་བ། རེད་བ། ཨ་ནི་རྒན་ལགས་རྣམ་པ་ཚོ་གི་དེ་འདྲས་ཀྱི་འདུག་ཟེར་ང་ཚོ་ག་སྤུ་གུ་ཚོ་ལ་ཀློག་ཡ་དེ་འདྲ་མར་གནང་ཡོང་དུས་ཙམ་ནས་ཚིགས་བཅད་ཀྱི་འདྲ་བོ་ཅིག་གནང་གི་ན་ཚིགས་བཅད་ཀྱི་ཀློག་སྟངས་ཀྱི་རིམ་པ་གཅོད་མཚམས་ཅིག་ཡོད་རེད་བ། ཨོ་གཅོད་མཚམས་དེ་གཅིག་པ་གཅིག་པ་གནང་ཐུབ་པ་འདྲ་ཞིག་ན། ཚིག་རྐང་དང་པོ་དེ་ལ་ག་འདྲས་ཡོད་པ་ནང་བཞིན་གཉིས་པ་གསུམ་པ་དེ་ལ་ཀློག་ཡ་ཡོད་པ་བཟོ་ཐུབ་ན། ཚིག་རྐང་དང་པོ་དེ་ལ་རྒན་ལགས་ངས་ད་འདི་ན་རྟགས་རྒྱབ་པ་འདི་རྟགས་རྒྱབ་ཤེས་ན་སྤུ་གུ་དེ་རྗེས་མ་དེ་ད་ག་རང་ཀློག་ཡོང་གི་རེད། རེད་དོ། ད་དཔེ་བྱས་ན་ང་ཚོས་དེ་ཀ་ར་ཀུ་ཤུ་ཅུ་ལི་ང་ཡི་ཁ་ན་ཆ་ལ། ཀ་ར་ཀུ་ཤུ་བསླབ་ཚར་རེད། ཀ་ར་པར་དང་བཅས་པ་བསླབ་ཚར་རེད། ཀུ་ཤུ་བསླབ་ཚར་རེད། ཅུ་ལི་བསླབ་ཚར་རེད། ང་ཡི་ཟེར་དུས་སྤུ་གུ་དེ་མགོ་ཚོས་ཀྱི་རེད་རོ། ཨ་ནི་ཁ་ན་ཟེར་དུས་ཟེར་ནས་ཁ་གི་ནང་ལོགས་ཆ་ལ་ཟེར་དུས་མཉམ་དུ་འདུག་ཀ་ར་ཀུ་ཤུ་ཅུ་ལི་དེ་ཚོ་གསུམ་ངའི་ཁ་ནང་ལོགས་མཉམ་དུ་འདུག་སྤུ་གུ་དེ་ག་རེ་མགོ་ཚོས་ཐུབ་ཀྱི་འདུག་བ། ད་དཔེ་བྱས་ན་ད་འདིའི་ཚིག་འདི་འོག་མ་འདི་འདྲ་བོ་བྱས་ན་ད་ཚིགས་བཅད་དེ་ད་ཏིས་དཀའ་ལས་ཁག་པོ་ཕྱིན་པ་རེད། ག་ཟེར་འདི་ནང་ལ་ཡ་གི་གུ་ཡི་དེ་ཚིག་རྐྱང་པ་ཞིག་ཀློག་དགོས་ཤེས་རོ། འོ་ད་ཡ་གི་གུ་ཡི་དེ་གི་ཚིག་རྐྱང་པ་འདི་ང་ཚོས་གི་སྔོན་འགྲོ་ནས་ཐུག་གི་མི་འདུག་ན། འཛིན་གྲྭ་དང་པོ། གཉིས་པ་དེ་ཚོ་ནས་ངེས་པར་དུ་ང་ཚོས་ག་རེ་ཁྲིད་དུས་ཚོད་རིགས་དེ་ཚོ། ཁོ་ཚོ་འཛིན་གྲྭ་དམའ་རིམ་ལ་སྤེལ་ཟིན་དངོས་གནས་ཀྱི་སྤུ་གུ་གི་ལོ་ཚད་དང་འཚམས་པའི་གི་ཡི་གེ་ཅིག་བྲིས་ཡོང་མཁན་ཞིག་ན་ཨ་ནི་ཕྲད་ཏེ་ཟེར་དུས་ཚོད་དང་དུས་ཚོད་རིགས་དེ་ཤུགས་ཆེན་པོ་བེད་སྤྱོད་བཏང་གི་མ་རེད། ཏེ་དང་དུས་ཚོད་ཀྱི་ཚབ་ལ་ནས་ཟེར་དུས་བེད་སྤྱོད་བཏང་གི་འདུག་བ། འོ་ལ་དོན་གྱི་ཕྲད་དུས་ཚོད་ཡོད་རེད་བ། བེད་སྤྱོད་བཏང་ཡོང་དུས་ཕྱིན་ནས་སྤུ་གུ་ཚོ་ལ་བྱེ་བྲག་པ་ཚིག་འགའ་ཤས་ཤིག་དུས་ཚོད་དུས་ཚོད་སླེབས་སོང་ན་དེ་ལ་ཁྱེད་རང་ཚོ་ངང་བསུ་དགོས་རེད་ད། བསྡད་དགོས་རེད་ད། བོད་པའི་གི་ང་ཚོ་གི་སུམ་ཅུ་པའི་གི་ནང་ལོགས་ལ་ཕྲད་175་76་ཅིག་ཡོད་རེད། འོ་དེའི་ནང་ལོགས་ནས་ང་ཚོ་དམའ་རིམ་ལ་མཁོ་ཡས་ཀྱི་ཕྲད་འགའ་ཤས་ཡ་གི་གུ་ཡི་ཟེར་འདྲ་བོ་དང་ཟེར་འདྲ་བོ་དང་ནས་ཟེར་འདྲ་བོ་དང་ལ་ཟེར་འདྲ་བོ་དེ་འདྲའི་འགའ་ཤས་འགའ་ཤས་ཀྱི་ང་ཚོ་དུས་ཚོད་ཚིག་དུས་ཚོད་སླེབས་དགོས་ཐུག་ན་ཨ་ནི་ཁྱེད་རང་ཡང་མིན་ན་ངང་བསུས། ཡང་མིན་ན་ཚིག་སྔོན་མ་དེ་གི་མཉམ་དུ་ཀློག་ཤོག་ཨ། འདི་རེད། གལ་སྲིད་ངང་བསུས་ཟེར་དེ་ཡོང་གི་མེད་ན་ཚིག་དུས་ཚོད་ཚིག་སྔོན་མ་མཉམ་དུ་ཀློག་ཤོག་ཨ་ཟེར་ཀློག་ཟེར་ན་སྤུ་གུ་ཀློག་ཐུབ་ཀྱི་རེད། དཔེ་བྱས་ན་དེ་འདྲ་འདི་ན་ང་ཚོ་ལ་སེ་ཟེར་ལབ་རོ། ལ་སེ་སྤུ་གུ་དེ་སྔོན་ཚར་ཚར་རེད། ཤ་བ་བསླབ་ཚར་རེད། ཡུ་མོ་བསླབ་ཚར་རེད། ཡ་གི་གུ་ཡི་དེ་ཀློག་སྟངས་དེ་གསལ་བྱེད་རྐྱང་པ་དབྱངས་ལྡན་སྐབས་སུ་ཕྱིན་ཚར་རོ། ད་དེ་འདྲ་མར་ཀློག་ཡོང་དུས་ཚེ་ནི་སྐད་ཆ་བཤད་སའི་ངང་བསུ་ཟེར་ཞིག་ཡོད་རེད་བ། ཨོ། ངལ་གསོ་གཅོད་མཚམས་ཞིག་ཡོད་རེད་བ། ཨོ་དེ་ང་ཚོ་ག་རེ་སྤུ་གུ་དེ་ངོ་སྤྲོད་བྱས་ན་དཔེ་བྱས་ན་ཁྱེད་རང་ཡ་གི་གུ་ཡི་དུས་ཟེར་ན་ཡི་དེ་ག་དུས་ན་ཚིག་སྔ་མ་དེ་མཉམ་དུ་ཀློག་ཤོག་ཨ། ཚིག་སྔ་མ་དེ་ལ་གཉིས་ཐུག་ན་ཁོ་བྱས་ན་གསུམ་ཆགས་འགྲོ་གི་རེད། ཚིག་སྔ་མ་དེ་གཅིག་ཐུག་ན་ཁོ་རང་བྱས་ན་གཉིས་ཆགས་འགྲོ་གི་རེད། ཡར་ཀློག་ཤོག་ཨ་ཟེར་གསུངས་བཞག་ན་འགྲིག་གི་རེད། ཡང་མིན་ན་ཡ་གི་གུ་ཡི་ཡོད་ས་དེ་ལ་ཁྱེད་རང་ངང་བསུས། དེའི་ནང་ལོགས་ག་རེ་ཏིས་དེ་ཨ་ཟེར་ལབ་ཟེར་ན་ལ་སེ། ཨ་ནི་ཁོ་རང་གཅིག་པོ་ཀློག་འགྲོ་དེ་ལ་སེ་ཡི་ཤ་བ་ཡུ་མོ་ཟེར། ད་ཡ་བྱས་ཀ་ན་ལ་སེ་ཡི་ཤ་བ་ཡུ་མོ་ཟེར་བ། ན་ཁ་ཡི་ར་མ་མ་མོ་ཟེར་སླེབས་ཀྱི་འདུག་བ། བྱས་ན་ལ་སེ་གི་ཤ་བ་ཡུ་མོ་དེ་གཅིག་བྱས། ཤ་བ་བསླབ་ཚར་རེད། ཡུ་མོ་བསླབ་ཚར་རེད། ཁོ་ཚོ་ལ་རེད་བ། ད་ག་ནང་བཞིན་གྱི་ལ་ཁ་བསླབ་ཚར་རེད། ར་མ་བསླབ་ཚར་རེད། མ་མོ་བསླབ་ཚར་རེད་བ། ལ་སེ་ཡི་ཤ་བ་ཡུ་མོ། ལ་ཁ་ཡི་ར་མ་མ་མོ། ཆུ་ཁ་ཡི་ཉ་པ་ཉ་ཤ། དེ་ཚོ་ཚང་མ་ཁོ་ཚོས་བསླབ་ཚར་རེད། ཉ་པ་བསླབ་ཚར་རེད། ཉ་ཤ་བསླབ་ཚར་རེད། ཆུ་ཁ་བསླབ་ཚར་རེད་བ། ད་ཁོ་བོ་བསླབ་ཚར་རེད། ཨ་ཁུ་བསླབ་ཚར་རེད། ད་འོ་ཟེར་གྱི་ཚིག་དེ་གི་ད་གོ་བརྡ་སྤྲད་རེད་བ། བྱས་ན་ལ་ཡི་ཟེ་ལ་ཡོད་དེ་གི་ཤ་བ་ཡུ་མོ་དེ་དང་ན་ཁ་ན་ཡོད་དེ་གི་ར་མ་དེ་དང་མ་མོ་དེ་དང་ཆུ་ཁ་ཡི་ཉ་པ་དེ་དང་ཉ་ཤ་དེ་ཚོ་ཚང་མ་ངའི་ཨ་ཁུ་གི་རེད་ཟེར་དེ་ཚིག་དེ་རེད་བ། བྱས་ན་ལ་སེ་ཡི་ཤ་བ་ཡུ་མོ། ན་ཁ་ཡི་ར་མ་མ་མོ་ཟེར་ནི་ཆུ་ཁ་ཡི་ཉ་པ་ཉ་ཤ་ཁོ་བོ་ཡི་ཨ་ཁུ་ཡི་འོ་ཟེར། ད་ལྟ་འདིའི་སྐབས་སུ་འོ་ཟེར་ཚེ་རེད་ཟེར་གྱི་ཚིག་དེ་གོ་བ་དེ་སྐྱེ་གི་འདུག་བ། ཨ་ཁུ་ཡི་རེད་ཟེར་ཚིག་དེ་གོ་བ་ལེན་གྱི་འདུག་བ། བྱས་ཙང་ཨ་ན་རོ་འོ་དེ་གི་ཚིག་འདི་ད་སྤུ་གུ་ཚོ་ལ་སྐབས་རེ་སྐབས་རེ་རེད་ཟེར། སྐབས་རེ་འདུག་ཟེར། སྐབས་རེ་ཡིན་ཟེར། སྐབས་རེ་ཡོད་ཟེར་བྱེད་འདུག་བ། དེའི་གོ་བ་དེ་སླེབས་འགྲོ་བ། བྱས་ཙང་འདུག་བྱས་ནས་རྒན་ལགས་རྣམ་པ་ཚོ་གི་སྤུ་གུ་ཚོ་ལ་ཀློག་ཡག་གི་བཟོ་ཐུབ་པ་འདྲ་བོ་བྱས་ན་རོ་བ། ད་ང་ཚོ་ཤུགས་རྒྱག་ས་དེ་ད་འདི་རེད། དེ་ཚོ་ཚང་མ་ཕྱིན་ཚར་བའི་གི་རྗེས་ལ་མཐའ་མ་སྤུ་གུ་དེ་ག་འདྲ་ཅིག་དགོས་ཟེར་ན་འདི་ཀློག་ཐུབ་མཁན་ཅིག་དགོས་དགོས་རེད། དེ་ཚོ་ཚང་མ་གོ་རིམ་འགྲིག་པོ་ཞེ་པོ་ཅིག་ཕྱིན། མཐའ་མ་དེ་དེ་འདྲས་ཅིག་ང་ཚོ་མདུན་ནས་བཞག་ནས་སྤུ་གུ་དེ་ཀློག་དུས་ཟེར་ནས་ཨ་ནི་སྤུ་གུ་དེ་གིས་ཀློག་ཐུབ་ཀྱི་མི་འདུག་ན་ད་ང་ཚོ་དེ་ཚོ་ཚང་མའི་གི་དགོས་པ་རྫོགས་ཡོད་མ་རེད། དགོས་པ་ཚང་ཡོད་མ་རེད། དེ་ཚོ་ཚང་མ་ང་ཚོ་རིམ་པ་བྱས་ནས་འགྲོ་ཡ་དེ་ཚོ་ཚང་མ་རེ་རེ་བྱས་ནས་སྤུ་གུ་དེ་ངོས་འཛིན་ཐུབ་རེ་རེ་བྱས་ནས་ངོས་འཛིན་ཐུབ་ཡ་གཅིག་པོ་ཅིག་ཡིན་གྱི་མ་རེད་བསམ་གྱི་འདུག་ག་དེ་ཚོ་ཚང་མ་རེ་རེ་བྱས་ནས་ངོས་འཛིན་ཐུབ་ནས་མཐའ་མ་དེ་དེ་ཚོ་ཚུར་སྒྲིག་ཡོང་དུས་ཟེར་ནས་ལྷུ་སྒྲིག་ཡོང་དུས་ཟེར་ནས་ཨ་ནི་སྒྲིག་པའི་ནང་ལ་ཁོ་མར་ཀློག་ཐུབ་པ་ཞིག་དགོས་རེད་བ། བྱས་ཙང་ང་ཚོས་ཀྱི་དེ་འདྲ་དམའ་རིམ་ནས་དཔེ། ང་ཚོས་ཀྱི་དེ་འདྲ་རྒན་ལགས་རྣམ་པ་ཚོས་ང་ཚོས་ཀྱི་སློབ་ཁྲིད་ཀྱི་ཅིག་གནང་སྟངས་ཅིག་ཡོད་རེད་བ། གནང་སྟངས་དེ་ལ་ཟེར་ན་ང་རང་གི་དཔེ་དེ་ཟེར་ན་བསམ་ཚུལ་འདྲ་བོ་བྱས་ན་འོ་ད་ལྟ་ནས་དཔེ་ཆུང་ཆུང་སྐབས་སུ་ནས་ང་ཚོས་ག་རེ་སྤུ་གུ་ཚོ་ལ་ག་རེ་སོ་སོས་ག་རེ་སྦྱངས་པ་འདི་ཀློག་ཡ་ཡོད་མཁན་ཅིག་བཟོ་ཐུབ་ན། ཁོ་ཀློག་ཡོང་གི་རེད། རེད་བ། ཀློག་ཡོང་གི་རེད། འོ་དེ་ཀློག་ཡ་དེ་ག་འདྲ་ཅིག་གི་བཟོ་ལྟ་དེ་རྣམ་པ་དེ་ག་འདྲ་ཅིག་དགོས་ཟེར་ན། མི་ཚེ་གི་ནང་ལ་སྤུ་གུ་དེ་གི་ཀློག་ཡ་གི་རྣམ་པ་ཅིག་ཡོད་པ་ཅིག་ལ་ང་ཚོ་འགྲོ་ཐུབ་ཡ་རེད་མ་གཏོགས། སྦྱོང་བརྡར་བྱས་དེ་གཞན་དག་ཅིག་སྒང་ལ་སྦྱོང་བརྡར་བྱས། ར་ལ་ས་ཆུ་ཟེར་དེ་འདྲ་རྐྱང་རྐྱང་ཀློག་ཡ་ཅིག་སྒང་ལ་སྦྱོང་བརྡར་བྱས། རིང་པོ་སྒང་ལ་ཀློག་ཡ་དེ་སྦྱོང་བརྡར་དེ་མ་ཐུབ་པ་ཡིན་ན་མཇུག་མ་ཁོ་རིང་པོ་ཀློག་ག་འགྲོ་དུས་ནི་རང་བཞིན་གྱི་ཀློག་མ་ཐུབ་ཀྱི་གཅོད་མཚམས་མ་ཤེས་མཁན་ཆགས་འགྲོ་གི་འདུག་བ། བྱས་ཙང་དེ་འདྲ་རྒན་ལགས་ཚོ་ལ་ད་ངས་བསམ་ཚུལ་ཞུ་ཡ་གཙོ་བོ་ད་དེ་འདྲའི་འདྲ་བོ་ཞིག་ཡིན་རེད་བ། དེའི་ནང་ལོགས། བྱས་ཙང་ད་དེ་ནས་འཕྲོས་ནས་རེད་བ། ད་གནས་ཚུལ་ང་ཚོས་མཐའ་མ་དེ་ལ་ཨ་ནི་ག་འདྲ་ཞུ་ཡ་ཡིན་པ་ཞུ་ཚེ་ངས་གནས་ཚུལ་ཐུང་ཐུང་གཅིག་ཞུ་ཡ་ཡིན་རེད་བ། དེའི་ནང་ལོགས་ད་གནས་ཚུལ་མཐའ་མ་ཟེར་ན་ད་དོན་ཚན་གཉིས་འདྲ་བོ་ཆགས་འགྲོ་གི་འདུག་དང་པོ་དེ། སྤུ་གུ་ཚོ་གིས་དེ་འདྲས་ཀློག་ཡོང་དུས་ཙ་ནས་གསལ་བྱེད་རྐྱང་པ་གཉིས་ལྡན་སྐབས་སུ་ཀློག་ཡོང་དུས་ཙ་ནས་ཨ་ནི་རྒན་ལགས་རྣམ་པ་ཚོ་གིས་དེའི་ནང་ལོགས་ལ་སྤུ་གུ་ཚོ་ལ། གསལ་བྱེད་རྐྱང་པ་གཉིས་ལྡན་དེ་ནས་དུས་ཚོད་སྐབས་ཐོག་ལ་སྐུ་ངལ་ཡོད་མ་རེད། གསལ་བྱེད་རྐྱང་པ་གཉིས་ལྡན་འདི་སླེབས་དུས་ཙ་ནས་ཨ་ནི་ང་ཚོ་ག་རེ་སླེབས་ཀྱི་རེད་ཟེར་དུས་ཙ་ནས་གསལ་བྱེད་རྐྱང་པ་གཉིས་ལྡན་སྐབས་སུ་ཡི་གེ་བ་དེ་སླེབས་འགྲོ་གི་རེད། ཡི་གེ་བ་དེ། ཡི་གེ་བ་དེ་རེད་བ། ཡི་གེ་བ་དེ། ཡི་གེ་བ་དེ། གསལ་བྱེད་རོགས་པ་འདི་གི་རྗེས་ལ་སླེབས་དགོས་འདུག་ན་ཡི་གེ་བ་བ་ཡང་ཀློག་ཡ་བྱེད་དང་། གསལ་བྱེད་དེ་སྔོན་ལ་སླེབས་སོང་ན་ཝ་གི་སྒྲ་ཞིག་སྟོན་གྱི་འདུག་བ། དེ་ལ་ང་ཚོས་འདི་ནར་དཔེ་དེབ་ཁ་ཤས་ནང་བ་སྒྲ་དང་ཝ་སྒྲ་ཞེས་གསུང་གི་རེད། འོ། དཔེ་ཆ་བཞག་ན་འདི་ང་ཚོ་ཚིག་འདི་འཁྱེར་ནས་ཡོང་དུས་ཟེར་ནས་ཡི་གེ་གསལ་བྱེད་རྐྱང་པ་དེ་ཁོ་རང་སྔོན་ལ་བྱས་ཡི་གེ་བ་དེ་རྗེས་ལ་འདུག་ན། ཡི་གེ་བ་དེ་རྗེས་ལ་འདུག་ན། ཨ་ནི་ཀ་ཝ་ཟེར་ནས་འདི་ག་རེ་ཡི་གེ་ང་ཚོ་ཝ་གི་སྒྲ་གདངས་དེ་ལ་སྟོན་དགོས་རེད་གསུངས་རེད། རེད་བ། ཡི་གེ་ཝ་གི་སྒྲ་གདངས་དེ་ལ། དེ་ཝ་ཀློག་དགོས་རེད་ཟེར། ཀ་བ་ཟེར་ཀློག་ན་འགྲིག་གི་ཡོད་མ་རེད། ཀ་ཝ་ཟེར་ཀློག་དགོས་རེད་ཟེར། ཝ་སྒྲ་སྟོན་དགོས་རེད། ཡི་གེ་ང་ཚོའི་གསལ་བྱེད་30་གི་ནང་ལ་ཡོད་བསྡད་ཀྱི་དེ་འདྲ་ཡི་གེ་ཝ་ཞིག་ཡོད་བ། ཨོ་འདི་གི་སྒྲ་གདངས་འདྲ་བོ་ཞིག་སྟོན་དགོས་རེད། དེ་ང་ཚོས་ཡང་སྤུ་གུ་ཚོ་ལ་ངོ་སྤྲོད་བྱས་དེ་གནད་འགག་ཆེན་པོ་རེད། ད་གལ་སྲིད། ཁོ་གཉིས་མགོ་མཇུག་ལྡོག་ནས། མགོ་མཇུག་ལྡོག་ནས་ཡི་གེ་བ་དེ་སྔོན་ལ་བྱས། ཨ་ནི་ག་རེ་འདི་གི་རྗེས་ལ་དཔེ་བྱས་ན་ཡི་གེ་གཞན་དག་ཅིག་ཡོད་ན། བ་མོ་ཟེར་འགྲོ། ཡང་མིན་ན་ང་ཚོ་གི་བ་ར་ཟེར་འགྲོ། དེ་འདྲས་འདུག་ན། ཨོ་ད་ཡི་གེ་བ་དེ་སྔོན་ལ་ཡོད་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཡི་གེ་དེ་ག་རེ་ཀློག་དགོས་རེད་ཟེར་དུས་བ་བ་རྐྱང་ཀློག་དགོས་རེད་མ་གཏོགས་འདི་ལ་ཝ་ཀློག་ས་ཡོད་མ་རེད། བ་བ་རྐྱང་ཀློག་དགོས་རེད་ད་ཟེར། བྱས་ཙང་ཡི་གེ་བཟོ་ལྟ་གཅིག་ཡི་གེ་ད་ག་རང་ཁོའི་གི་གོ་སའི་གི་ཆ་ནས། ས་བཅད་ཀྱི་ཆ་ནས་རིམ་པའི་གི་ཆ་ནས་ཨ་ནི་ག་རེ་སྔ་ཕྱི་གཅིག་ལ་ཡོད་པ་ལ་བརྟེན་ནས་ཁོ་ལ་ཀློག་སྟངས་མ་འདྲ་བ་གཉིས་ཡོད་པ་འདི་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཕྲུ་གུ་ཚོ་ལ་ངོ་སྤྲོད་བྱས་ཏེ་ཞེ་དྲག་གི་གནད་འགག་ཆེན་པོ་རེད་དྲན་གྱི་འདུག་ར། བྱས་འདི་དེ་འདྲ་ང་ཚོ་ཡང་ངོ་སྤྲོད་མ་ཐུབ་པ་ཡིན་སོང་ན་ཨ་ནི་ག་རེ་སྤུ་གུ་ཚོ་ཀློག་འདུག་ཟེར་ནས་དེའི་སྐབས་སུ་ནི་ཀ་བ་ཀ་བ། ཁོ་ངོ་སྤྲོད་མ་ཐུབ་ན་སྤུ་གུ་ད་ག་རང་ཀློག་ཡོང་གི་རེད། དེའི་སྐབས་སུ་བ་ར་བ་ར་ཟེར་དུས་འགྲིག་བསྡད་རེད། དེའི་སྐབས་སུ་ཀ་བ་ཟེར་དུས་ཀ་བ་ཟེར་ནས་འགྲིག་ཤག་ཤག་ཟེར་ནས་ཁོ་ཀློག་ཡོང་གི་རེད་བ། བྱས་དེ་དུས་སྔོན་དུ་ང་ཟུར་འདོན་བྱས་སོང་ནས་ཀ་བ་ཀ་བ་ཨ་ནི་བྱུང་སོང་ན་དེ་འདྲས་ཀྱི་གསལ་བྱེད་བ་དེ་རྗེས་ལ་ཡོད་མཁན་རྐྱང་རྐྱང་ཅིག་ལོགས་ཀ་ཚུར་བཏོན། ཚིག་ག་ཚོད་རག་པ་དེ་ཁོ་རང་ཚོ་གི་ལོ་ཚད་ལ་དཔག་པའི་ག་ཚོད་རག་པ་ཡོད་མཁན་དེ་ལོགས་ཀ་ཚུར་བཏོན་ནས་སྤུ་གུ་ཚོ་ཀློག་སྦྱོང་བརྡར་སྤྲད། ཡི་གེ་བ་དེ་སྔོན་ལ་ཡོད་མཁན་ཚིག་ག་ཚོད་རག་པ་དེ་ཚང་མ་ཕྲུ་གུ་ཚོ་ལ་ཁོ་རང་ཚོ་དེ་འདྲ་སྔོན་འཇུག་དང་རྗེས་འཇུག་དང་དེ་འདྲས་མེད་མཁན་གྱི་རེད་བ། འོ་དེ་འདྲས་ག་ཚོད་རག་པ་དེ་རེད་བ། ད་ལྟའི་གནས་སྐབས་འདི་ལ་ག་ཚོད་རག་པ་ཡོད་མཁན་ཚང་མ་ཚུར་ལོགས་ཀ་ཅིག་བཏོན། ཕྲུ་གུ་ཚོ་ལ་ལོགས་ཀ་བཏོན་ནས་ངོ་སྤྲོད་ཅིག་གནང་མཁན་ཡིན་སོང་ན། ད་འདི་ག་རེ་ཀློག་ལ་ཞེ་དྲག་གི་ཕན་ཐོགས་ཀྱི་རེད་དྲན་འདུག་རེད་བ། འོ་བྱས་ན་འདི་རྒན་ལགས་ཚོ་གི་གནད་འགག་ཅིག་ཆེན་པོ་རེད་དྲན་འདུག་ད་དེ་ནས་བཟུང་ནས་ཨ་ནི་ང་ཚོ་བྱ་བའི་མིང་དང་ཨ་ནི་མིང་རྐྱང་གི་མིང་ཝ་སྒྲ་ཟེར་ཞིག་ཀློག་ག་བྱེད། ད་འདི་ང་ཚོ་ཕྲུ་གུ་ཚོ་འཛིན་གྲྭ་ཡར་ཙམ་སླེབས་སོང་ན་ང་ཚོ་གནང་བ་འགྲོ་བཞིན་ན་མ་འགྲིག་ཡ་ཞིག་མི་འདུག་བ། བྱས་ད་ལྟ་འདི་སྐབས་སུ་བབས་པའི་དེ་ཕྲུ་གུ་དེ་འདི་ཀློག་དུས་ཚེ་ནི་རྒན་ལགས་ཚོ་གི་ཐུགས་སྣང་གནང་ཡ་གཅིག་འདི་རེད། ད་དེ་ནས་བོད་ཡིག་གི་ནང་ལོགས་ལ་དེ་འདྲ་ཕྲུ་གུ་ཚོ་ཀློག་ཡོང་དུས་ཚེ་ནི་རྒན་ལགས་ཚོ་གིས་དེ་ཚེག་དེ་ཚོ་ཚང་མ་ངོ་སྤྲོད་བྱེད་དགོས་ཡ་འདི་གནད་འགག་ཆེན་པོ་རེད། རེད་བ། ཚེག་ཡོད་ས་ཚང་མ་ཡི་གེ་རེད་བ། ཡི་གེ་ཀློག་ཡོང་དུས་ཚེ་ནི་ དེ་ནས་འདི་བར་དུ་དེའི་ཚེག་ཅིག་དང་དེའི་ཚེག་ཅིག་འདུག་ཨ་ཟེར། དེ་གི་ཚེག་དེ་གི་བར་ལ་ཁྱེད་རང་ཨ་ནི་ག་རེ་འདིའི་མཉམ་དུ་དེ་ཀློག་དགོས་རེད་ད་ཟེར་བ། ཡི་གེ་ཀློག་དུས་ཟེར་ནས་རོ། བསྡུས་ཡོང་དུས་ཟེར་ནས་ཡིན་ན་རེད། རྐྱང་པ་རྐྱང་པ་ལབ་ན་ད་ག་རེ་དེ་གཉིས་མཉམ་དུ་ཀློག་དེའི་སྐོར་ས་དེ་ར་ཟེར་དེའི་བར་ཚེག་ཅིག་འདུག་ཨ་ཟེར་ལ། ཚེག་དེ་ཨ་ནི་ག་རེ་ཏག་ཏག་དགོས་ཡ་དེ་གལ་ཆེན་པོ་རེད་ད་ཟེར། རྒན་ལགས་ཀློག་དུས་ཟེར་ནས་དེ་ཚེག་དེ་ངོ་སྤྲོད་ཡག་པོ་བྱེད་ཐུབ་ན་གཞུག་མ་སྤུ་གུ་དེ་འབྲི་ག་འགྲོ་དུས་ཟེར་ནས་ཚེག་དེ་དྲན་པ་བརྗེད་ཀྱི་མ་རེད། ཀློག་དུས་ཟེར་ནས་ཨ་ནི་ཚེག་དེ་ཡག་པོ་བྱས་ནས་མ་བྱུང་བ་ཡིན་ན་ཁོ་སྣང་མེད་ཤོར་བྱས་ནས་འབྲི་ག་འགྲོ་དུས་ཚེག་ཆད་འགྲོ་གི་འདུག་ཨ། ཨ་ནི་ཚེག་དེ་ཆད་པ་ཡིན་ན་ང་ཚོས་ཀྱི་བོད་པའི་ཡི་གེ་ཀློག་ཐུབ་ཀྱི་མ་རེད། ཚེག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། ཇི་ལྟར་ང་ཚོ་བོད་པའི་ཡི་གེ་ནང་ལོགས་ཡི་གེ་གི་སྲོག་གཉིས་ལབ་ཀྱི་འདུག་ཨ། འོ་དེ་སྲོག་གཉིས་དེ་ག་རེ་ཟེར་ན་ཚེག་དེ་དང་དབྱངས་དེ་རེད། བྱས་ཙང་ཚེག་དེ་ང་ཚོས་ཀྱི་ཏག་ཏག་ཡོད་ན་དུས་ཐོག་ཚང་མ་ང་ཚོ་ཚང་མ་རིམ་པ་བྱས་ནས་ཏག་ཏག་ཀློག་ཐུབ་ཀྱི་རེད། གལ་སྲིད་ཚེག་དེ་མེད་པ་ཡིན་ན་ཀློག་ཐུབ་ཡ་མེད་པ་སོང་ཙང་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་ཚེག་དེ་ཡང་སྤུ་གུ་ཚོ་ལ་ཞོ་ཏོ་ཞོ་ཏོ་ཞོ་ཏོ་ལ་གོ་ཏོ་ལ་ག་རེ་དེ་གལ་ཆེན་པོ་རེད་ད། འོ་ཡི་གེ་ཚོ་ཚང་མ་ཡར་བཅད་དགོས་དང་མར་བཅད་དགོས། མཉམ་དུ་ག་འདྲ་ག་འདྲ་ཀློག་དགོས་ཚང་མ་ཐག་གཅོད་བྱེད་མཁན་དེ་ཚེག་དེ་གི་ཚེག་ཐུང་དེ་གི་ཐག་བཅད་དགོས་སོང་ཙང་ཚེག་ཐུང་དེ་མིང་ཁོ་རང་ལ་ག་རེ་ཡོད་ཟེར་ན་སྲོག་ཟེར་ལབ་ཀྱི་རེད། ང་ཚོ་སྲོག་གི་ཡི་གེ་གཉིས་ཟེར་ལབ་ཀྱི་རེད་བ། སྲོག་གི་ཡི་གེ་གཉིས་དང་རྐྱེན་གྱི་ཡི་གེ་གཉིས་ཟེར་ལབ་དུས་ནི་སྲོག་གི་ཡི་གེ་གཉིས་ཀྱི་ནང་ལ་ད་སྲོག་གི་ཡི་གེ་གཅིག་དེ་ག་རེ་ཟེར་ན་ཚེག་དེ་ཆགས་འགྲོ་གི་རེད། གཅིག་དེ་དབྱངས་དེ་ཆགས་འགྲོ་གི་འདུག་བ། ད་རྐྱེན་གྱི་ཡི་གེ་ཟེར་དུས་ཟེར་ནས་ང་ཚོ་ཡིག་མགོ་དང་ཤད་དེ་ཆགས་འགྲོ་གི་རེད། ད་དེ་གཉིས་དང་པོ་གཉིས་བྱས་རེད་བ། བྱས་ཙང་འོ་འདི་ང་ཚོ་རྒན་ལགས་ཚོས་ཀྱི་སྤུ་གུ་ཚོ་ལ་ཡང་ག་རེ་ཞོ་ཏོ་ཞོ་ཏོ་ལ་ངོ་སྤྲོད་བྱེད་ཐུབ་ན་ཟེར་བྱེད་འདུག་བ། འོ་འདི་ཡིན། བྱས་ཙང་ད་ལྟའི་གི་ལེ་ཚན་འདི་ངས་དེ་ནས་མཚམས་བཞག་འགྲོ་གི་ཡིན། དེའི་ནང་ལོགས་དེ་ལ་རྒན་ལགས་རྣམ་པ་ཚོ་ལ་འབོད་སྐུལ་གཙོ་བོ་ཞུ་ཡས་དེ་ངས་ག་རེ་ཞུ་གི་ཡོད་ཟེར་ནས་ད་ག་རང་ཡིན། སྤུ་གུ་ཚོ་གི་མཐའ་མ་མཐའ་མ་དེ་ང་ཚོ་སྤུ་གུ་ཚོ་ལ་དུས་ཚོད་རིམ་པ་བྱས་ནས་ཕྱིན་ཚར་བའི་རྗེས་ལ་དུས་ཚོད་དཀྲུག་དཀྲུག་བཏང་སོང་ན་ཀློག་ཡ་ཡོད་པ་ཅིག་བཟོ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཟེར་དེ་ངས་གཙོ་བོ་དེ་ཡིན། དུས་ཚོད་གོ་རིམ་དུས་ཚོད་དེ་འདྲ་ང་ཚོ་མང་ཆེ་གི་ད་ག་རང་གནང་འགྲོ་གི་རེད། དཀྲུག་དཀྲུག་བཏང་ནས་ཀློག་ཡ་ཅིག་ཨ་ནི་དཀྲུག་དཀྲུག་བཏང་ནས་ཀློག་ཡ་ཡོད་པ་དེ་གང་མང་མང་བཟོས་ནས་དེ་ལ་ཀློག་ཅིག་བྱུང་ཐུབ་ན་ཨ་ནི་སྤུ་གུ་དེ་གཞུག་མ་ཁོ་ག་རེ་ཀློག་ཡ་དེ་རིང་དུ་རིང་དུ་རིང་དུ་བཏང་ཨ་ནི་མགོ་རྙོག་ཏུ་རྙོག་ཏུ་རྙོག་ཏུ་འགྲོ་དུས་ནས་ཀློག་ཐུབ་མཁན་ཆགས་འགྲོ་གི་རེ་བ་འདུག་ད་ལྟ་ཆུང་ཆུང་སྐབས་སུ་དུས་ཚོད་གོང་འཕེལ་མ་ཐེབས་པ་ཅིག་ཡི་གེ་རྐྱང་པ་རྐྱང་རྐྱང་ཀློག་ཡ་གི་ཨ་ནི་གོམས་འདྲིས་དེ་བྱུང་བ་འདྲ་བྱས་ན་ཡང་ཁོ་མཉམ་རུབ་ཀློག་དགོས་ཡ་དེ་ཨེ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར། འོ་འདུག་བྱས་ནས་ད་ངས་འདུག་སེ་རྣམ་པ་ཚོ་ལ་བསམ་ཚུལ་བཤད་དེ་དེ་རིང་གི་འདུག་སེ་ཡིན། ཨ་ནི་རྗེས་མ་དེ་ལ་མཇལ་ཡོང་། ཐུགས་རྗེ་ཆེ།